བླ་མ་གོང་མ་མདོ་ནག་དཔལ་ལྡན་བཟང་པོ། མདོ་ནག་དཔལ་ལྡན་བཟང་པོ་ཟེར་གཙང་གི་བླ་མ་ཅིག་རེད། མདོ་ནག་དཔལ་ལྡན་བཟང་པོའི་ཨ་ནི་སྲས་ཀྱི། སྲས་ཟེར་ཡ་དེ་ལུང་པའི་མིང་རེད། ཁྱིམ་བདག་ཞིག་ལ། མི་ཚང་གཅིག་ལ་ཡ། མི་ཚང་གཅིག་གི་ཁྱིམ་བདག་གཅིག་ལ་ཡ། རྒྱལ་པོ་པེ་ཧར་གྱི་གནོད་པ། རྒྱལ་པོ་པེ་ཧར་གྱི་གནོད་པ་བཅངས་ནས་མི་མང་པོ་ཤི་བ་ཡིན་པ་རེད། མི་མང་པོ་གོང་བཞིན། ལྷག་པར་ཤིན་ཏུ་གཅེས་པའི་བུ་ཞིག་གི་ཁོག་ཏུ་བརླམས་ནས་གནོད་པ་བྱས་པ་བཏུལ། ད་ལྷར་ཞུ་བ་ནང་བཞིན་ཁོག་ཏུ་བརླམས་པ་ཟེར། དེ་མདོ་ནག་དཔལ་ལྡན་བཟང་པོས་བཏུལ་གནང་རེད། དེ་བཏུལ་བའི་སྐབས་ལ་དམ་ལ་བཞག་པའི་སྐབས་ལ་ཡ། མདོ་ནག་པས་བཀའ་བསྒོས་པ་ནང་བཞིན་བྱས་ནས། པེ་ཧར་གྱིས་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་དམིགས་བརྩེ་མ་འདོན་མཁན་དེ་ཚོ་ལ་ཨ་ནི་བར་ཆད་མི་བྱེད་པའི་མནའ་བཅད་པ་རེད། གྲུ་བོར་བ་ཟེར། བར་ཆད་མི་བྱེད་པར་གྲུ་བོར་བ་ལྟར། དམ་ཚིག་གནས་ནས་མནའ་བཅད་པ་ནང་བཞིན། རྣལ་འབྱོར་འདི་དང་འབྲེལ་བར། བླ་མའི་རྣལ་འབྱོར་འདི་དང་འབྲེལ་བ། དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བ་བྱས་ནས། དམིགས་བརྩེ་མ་འདོན་མཁན་སུ་ལ་ཡང་། སྡེ་བརྒྱད་སྤྱི་དང་། ད། སྤྱིར་སྡེ་བརྒྱད་ཞེས་པ་ད་སྣ་ཚོགས་ཅིག་ཡོད་རེད་པ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་གྲུལ་བུམ་ལ་སོགས་པ། ལྷག་པར་དུ་པེ་ཧར་གྱི་རྒྱལ་པོའི་པེ་ཧར་གྱིས་མཚོན་པའི་རྒྱལ་བདུན། རྒྱལ་པོའི་རིགས་ཀྱི་བདུན། བདུན་གྱིས་མི་གནོད་པ། གནོད་མི་ནུས་པར་འདུག་ཅེས་དམ་པ་གོང་མ་རྣམས་ཀྱི་གསུང་ལས་བྱུང་བ་བཞིན། གནོད་མི་ནུས་པ་རེད་ཤག་ཟེར་ནས། བླ་མ་གོང་མ་ཚོའི་གསུང་རྒྱུན་ནས་ཡོད་རེད་གསུངས་པ་རེད། བར་ཆད་བཟློག་པ་སོགས་གེགས་སེལ་བོགས་འདོན་ཐམས་ཅད་ཀྱི་མཆོག་ཡིན་པས། བར་ཆད་བཟློག་པ། ད་ནམ་རྒྱུན་ང་ཚོས་ཁ་སང་སྦྱོར་ཆོས་སྐབས་ལ་ད་མང་ཆེ་བ་ཕེབས་ཡོད་རེད་པ། ད་ཞུས་པ་ནང་བཞིན་རེད། རྐྱེན་ཕྱི་ནང་གི་བར་ཆད་བཟློག་པ་དེ་གལ་ཆེན་པོ་རེད། ལམ་གྱི་རྟོགས་པ་གོང་ནས་གོང་དུ་འཕེལ་བ་ལ་ཡ། ཕྱི་ཡི་བར་ཆད་དང་ནང་གི་བར་ཆད། ད་བསམ་པ་ལྷུན་གྲུབ་ནང་བཞིན་བྱས་པ་ཡིན་ན་གསང་བའི་བར་ཆད་ད་ཡོང་སྲིད་ཀྱི་རེད་པ། ཕྱི་ནང་གསང་བའི་བར་ཆད་སྣ་ཚོགས་ཤིག་ཡོད་པ་དེ་བཟློག་དགོས་ཡ་དེ་གལ་ཆེན་པོ་རེད། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་སྐྱེ་བ། ཕྱིན་ཅི་ལོག་བློ་སྣ་དག་འགག་པ། དེ་གསོལ་བ་འདེབས་པའི་རྗེས་ལ་ཡ། ཨ་ནི་དེ་ལྟ་བུ་ཡོང་བ་ལ་ཡ། ཕྱི་དང་ནང་གི་བར་ཆད་ཉེ་བར་ཞི་བ། འོ་དེ་གསོལ་བ་འདེབས་དགོས་དོན་དེ། དེ་འདྲ་ཡིན་ཙང་། གེགས་སེལ་བར་ཆད་བཟློག་པ་ཟེར་དེ་ད་གཅིག་བྱས། གེགས་སེལ་ཟེར་ཡ་དེ་ལམ་སྒོམ་པའི་སྐབས་ལ། བྱིང་རྒོད་ཕྲ་མོ་ལ་སོགས་པ་དེ་འདྲ་ཡོང་བའི་སྐབས་ལ་གེགས་སེལ་ཡ། བོགས་འདོན་ཞེས་པ་དེ་རྒྱུན་རིང་པོ་བསྒོམས་ན་ཡང་ལམ་གྱི་ཉམས་རྟོགས་མི་སྐྱེ་བའི་སྐབས་ལ་ཡ། ཨ་ནི་དེ་ཉམས་རྟོགས་སྐྱེ་བའི་མགྱོགས་ཚད་ར་བ་མཐོ་རུ་འགྲོ་ཡ་དེ་ལ་བོགས་འདོན་ཟེར་གྱི་རེད། གེགས་སེལ་བོགས་འདོན་ཐམས་ཅད་མཆོག་ཡིན་པས། འདི་ཉམས་སུ་ལེན་པ་ལ། ད་འདི་ལྟ་བུའི་བླ་མའི་རྣལ་འབྱོར་ཉམས་སུ་ལེན་པ་ལ་གསུངས་པ་རེད། ད་རྣལ་འབྱོར་ག་འདྲས་ཞིག་ཉམས་སུ་ལེན་པ་ཡིན་ན་ཡང་། སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ་ཡོད་པ་དེ་ཁོ་ཆ་རྐྱེན་རེད། བསགས་པའི་ལས་ག་འདྲས་ཕྱིན་པ་ཡིན་ན་ཡང་། ཀུན་སློང་དང་སྦྱོར་བ་དང་དངོས་གཞི་དང་མཐར་ཐུག་དེ་གང་ག་ཚང་བ་ཅིག་དགོས་ཀྱི་རེད་ད། དེ་ཡིན་ཙང་བླ་མའི་རྣལ་འབྱོར་གནད་དུ་སྨིན་པ་ཞིག་བྱེད་པ་ལས། སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་སྔོན་འགྲོ་དེ་སྦྱོར་ཆོས་ཀྱི་ནང་ལ་བཤད་པའི་སྔོན་འགྲོ་གང་ག་ལོ་ཉམས་ལེན་ཚང་མ་ལ་སྦྱར་རྒྱུ་རེད། སྦྱོར་བའི་ཆོས་དྲུག་སྦྱར་དུ་མི་རུང་བའི་དངོས་གཞིའི་ཉམས་ལེན་གང་ཡང་ཡོད་མ་རེད། བྱས་ཙང་ང་རང་ཚོས་ཆོས་མཐུན་གྱི་དངོས་གཞིའི་ཉམས་ལེན་ག་འདྲ་བྱིན་པ་ཡིན་ནའི། དེ་ཚོ་ཚང་མ་ལོ་སྦྱོར་བའི་ཆོས་དྲུག་སྔོན་བཏང་ཆོག་ཡ་ཅིག་རེད། ཆོས་དྲུག་གི་མིང་བཏགས་ཀྱང་རུང་། མ་བཏགས་ཀྱང་རུང་། དོན་དུ་ཆོས་དྲུག་ཚང་བ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ནང་ལ་ཐོག་མ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར་ཡ་དེའི་དུས་ལ་ཡ། དང་པོ་ནི་གཙང་ཞིང་ཡིད་དུ་འོང་བའི་གནས་སོ། གཙང་ཞིང་ཟེར་ཡ་དེ་གིས་བྱི་དོར་བྱས་ཟིན་པ་དེ་མཚོན་པ་རེད། དེ་ནས་གཙང་ཞིང་ཡིད་དུ་འོང་བ་ཞེས་པ་དེ་གནས་ཁང་བྱི་དོར་བྱས་ཟིན་པ་ཅིག་དཀོན་མཆོག་གི་རྟེན་སྤྱི་དང་ཁྱད་པར། རྗེ་བླ་མའི་དྲིན་པའི་ཆོས་སྐུ་གང་ཡང་རུང་བ་བཞུགས་པའི་སྤྱན་སྔར་ཟེར། སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར་ཡ་དེ་རེད། དཀོན་མཆོག་གི་རྟེན་སྤྱི་དང་ཟེར་ཡ་དེ་ནང་ལ་སྐུ་རྟེན་གསུང་རྟེན་ཐུགས་རྟེན་བྱས། ཁྱད་པར་དུ་རྗེ་བླ་མའི་སྐུ་བྲིས་འབུར་གང་ཡང་རུང་བ་ཞིག་ད་རྗེ་བླ་མའི་སྐུ་བྲིས་འབུར་གང་ཡང་རུང་བ་ཞིག་ཡོད་ན་ཡག་པོ་ཡོད་རེད། ད་ཧ་ཅང་གི་གྲྭ་པ་གྲྭ་རྐྱང་། ད་མ་གཞི་དེ་རིང་སང་ཉིན་གྲྭ་པ་གྲྭ་རྐྱང་ཟེར་ཡ་དེ་བཙལ་ག་འགྲོ་ན་དཀོན་པོ་རེད་འདུག་བ། ང་ཚོ་བོད་ལ་ཡིན་ན་གྲྭ་པ་གྲྭ་རྐྱང་མང་པོ་ཡོད་རེད། དེ་རིང་བ་འདི་ཟས་ན་སང་ཉིན་རྩམ་པ་ག་ནས་རག་ཡོང་བསམ་དྲན་ནས་བསྡད་བསྡད་མཁན་དེ་འདྲ། ད་ང་ཚོ་ད་སྐྱབས་བཅོལ་བ་ཆགས་ནས་དེ་འདྲ་མི་འདུག་བ། སྐྱབས་བཅོལ་བ་ཆགས་ནས་འགྱུར་བ་ཞེ་དྲག་ཆེ་རུ་ཕྱིན་ནས་ཚང་མ་ལ་འབེལ་འབེལ་ལྷུག་ལྷུག་རབ་ཆགས། ད་སྤྱིར་བཏང་དེ་ཚོའི་སངས་རྒྱས་འཕྲིན་ལས་ཡིན་གྱི་རེད་བ། གང་ལྟར་སྐུ་བྲིས་འབུར་གང་ཡང་རུང་བ་ཅིག་གལ་སྲིད་བྲིས་འབུར་གང་ཡང་རུང་བའི་སྐུ་མ་རྙེད་པ་ཡིན་ན་ད་རེས་སང་ཉིན་སྐུ་པར། རྗེ་བདག་ཉིད་ཆེན་པོའི་སྐུ་འདྲ་དེ་འདྲའི་གི་སྐུ་པར་ད་ལས་སླ་པོ་ཅན་རྙེད་ཀྱི་རེད་བ། འོ་དེ་འདྲའི་རིགས་ཡོད་ན་ཡག་པོ་ཡོད་རེད། འོ་དེའི་སྐུ་གསུང་ཐུགས་ཀྱི་རྟེན་འགྲེམས་པའི་ཚུལ་དུ་བྱས། སྤྱན་སྔར་མཆོད་པ་དང་མཎྜལ་སོགས་བཀོད་པས་མཛེས་པར་བསམ། ད་མཆོད་པ་གཡོ་མེད་མ་བཙལ་ལ་བཀོད་པས་མཛེས་པར་བསམ། ཡན་ལག་དེ་དེ་ནང་གསུངས་པ་རེད། མཆོད་པ་དེ་ཉེར་སྤྱོད་འདོད་ཡོན་ལ་སོགས་པ་བྱས། མཎྜལ་དེ་ད་མཎྜལ་རང་བྱས། ད་དེའི་རྗེས་ལ་རང་ཉིད་སྟན་བདེ་བ་ལ་འཁོད་དེ། ད་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཏེ། འོ་དེ་གསུངས་པ་རང་ཉིད་སྟན་བདེ་བ་ལ་འཁོད་དེ། སྟན་བདེ་པོ་ཅིག་མེད་པ་ཡིན་ན་རྒྱུན་རིང་པོ་ཉམས་ལེན་བྱེད་མཁན་ཚོ་ལ་ཁག་པོ་ཡོད་རེད། ད་དེ་རིང་སང་ཉིན་ཉམས་ལེན་དེ་འགྲོ་འགྲོ་སྡོད་སྡོད་ཀྱི་ངང་ནས་བྱེད་མཁན་ཁ་འདོན་དེ་ཚོའི་མང་ཆེ་བ་འཆམ་འཆམ་འགྲོ་བའི་སྐབས་དང་ཕར་ཚུར་འགྲོ་བའི་སྐབས་ལ་ཡང་སྣུམ་འཁོར་དང་མི་འཁོར་དེ་ནང་འདོན་བསྡད་མཁན་མང་པོ་ཡོད་རེད། ནུབ་ཕྱོགས་ལ་ཡང་ཆོས་པ་ཁ་ཤས་ཁ་འདོན་འདོན་ཡག་དང་དཔེ་ཆ་ལྟ་ཡག་དེ་མང་ཆེ་བ་ཅིག་ལས་ཀ་བྱེད་གར་འགྲོ་དུས་ཀ་ལམ་ཁ་གི་མི་འཁོར་ནང་བྱེད་ཀྱི་ཡོད་ཟེར་ལབ་མཁན་དེ་འདྲ་ང་ཐུག་མྱོང་། ཞོགས་ཀས་ཆུ་ཚོད་1་ཙམ་མར་འགྲོ་དགོས། དགོང་དག་ཆུ་ཚོད་1་ཙམ་ཡར་ལོག་དགོས་དེ་འདྲ་ཡོད་ན། དེའི་ཆུ་ཚོད་2་པོ་དེ་ཁ་འདོན་འདོན་ཡག་དང་དཔེ་ཆ་ཀློག་ཡག་ལ་བེད་སྤྱོད་བཏང་བསྡད་ཡོད་རེད། ད་དེ་ཚོ་ལ་སྟན་བདེ་བ་གང་མི་དགོས་རེད་པ། མ་འདི་བཞིན་དགེ་སྦྱོར་ཚད་ལྡན་པ་བྱས་པ་ཡིན་ན་སྟན་བདེ་བ་ལ་འཁོད་ནས། ད་དེའི་རྗེས་ལ་ཡང་སྐྱབས་འགྲོ་སེམས་བསྐྱེད་རྒྱུ་དང་འབྲེལ་ངེས་བྱ་གསུངས་པ་དེའི་ཚབ་ལ་ཡང་དགེ་སྦྱོར་གང་ལའང་ཀུན་སློང་གི་བསམ་པ་ལ་བརྟགས་ནས་མཆོད་པ་གལ་ཆེ་བས། ཀུན་སློང་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་དགེ་སྦྱོར་ཐམས་ཅད་ཆུད་ཟོས་འགྲོ་ཡག་གི་ཉེན་ཁ་ཡོད་རེད། ཆོས་རྣམས་ཀུན་གྱི་དང་པོའི་མགོ། སྒོམ་རྣམས་ཀུན་གྱི་དང་པོའི་མགོ་བྱས་ནས་ད་རེད། རྒྱ་གར་མཁས་བཙུན་རང་རྒྱུད་ལ། ལེགས་པར་བརྟགས་པ་ཡིན་ནོ་ཞེས། མཚུངས་མེད་བླ་མ་མཆོག་དེས་བཤད། སྒོམ་བརྒྱབ་པ་ཡིན་ནའི་རེད། ཆོས་བྱས་པ་ཡིན་ནའི་རེད། དེ་ཚང་མའི་སྔོན་ལ་ཡ། ཀུན་སློང་གི་བརྟག་དཔྱད་མ་བྱས་པ་ཡིན་ན། ཀུན་སློང་དེ་ཚེ་འདི་སྣང་གི་འཁྲི་བས་ཟིན་པ་ཅིག་ཀུན་སློང་བཅོས་པ་ཡིན་ན། ཆོས་ལ་འགྲོ་ཡག་གི་ཚབ་ལ་སྡིག་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཀུན་སློང་ལ་བརྟག་དཔྱད་བྱེད། ཀུན་སློང་འགྲིག་གི་འདུག་འགྲིག་གི་མི་འདུག་བརྟག་འགྲིག་གི་ཡོད་ན་ཡི་རང་བྱེད། འགྲིག་གི་མེད་ན་མཆོད། མཆོད་པ་གལ་ཆེ་བས། ཁ་ཕྱི་ཐད་དུ་མ་སོང་བ། ད་ཀུན་སློང་བཅོས་ཚུལ་དེ་ཁྲིད་ཡིག་ཁོ་རང་ནང་ལ་ཡ། སྟབས་བདེ་པོ་བྱས་ནས་མདོར་བསྡུས་གསུངས་འདུག་ཨང་། ཁ་ཕྱི་ཐད་སུ་མ་སོང་བར། ཁ་ཕྱི་ཐད་སུ་སོང་བ་ཟེར་ཡ་དེ་བསམ་བློ་གང་ཡང་མ་བཏང་བར། སྒོ་ལྔའི་ཤེས་པ་དེ་བྱས་ཏེ་རང་རང་གི་ཡུལ་ལ་འགྲོ་བཞིན་པ། དེ་ལ་བརྟེན་ནས་ཀུན་རྟོག་གི་སེམས་དེ་རྣམ་པ་སྣ་ཚོགས་ཤིག་འགྲོ་བཞིན་པའི་ངང་ནས། ཨ་ནི་གཅིག་གིས་སྔགས་བསག་ཡག་དང་འདོན་པ་འདོན་ཡག་དང་ཁ་འདོན་སྐྱོར་ཡག་དེ་འདྲ་བྱས་པ་ཡིན་ན་དེ་ཁ་ཕྱི་ཐད་ཟེར་ཡག་ཆགས་འགྲོ་རེད་པ། ད་ཁ་ནང་བལྟས་ཟེར་ཡག་དེ་རང་གི་བསམ་བློ་ལ་ཡར་ཞིབ་འཇུག་བྱས་ནས་བློ་ཡི་འགྱུར་བ། ཡང་བློ་ཡི་ཚོར་སྣང་ག་འདྲས་ཅིག་འདུག་བལྟས། ཡག་པོ་བྱུང་བ་ཡིན་ན་ཡི་རང་སྒོམ་བརྟན་པར་བྱེད། ད་ཡག་པོ་ཅིག་མེད་པ་ཡིན་ན་དེའི་སྐབས་ལ་ཀུན་སློང་དེ་བཅོས་དགོས་ཡོད་རེད། ད་བཅོས་ཚུལ་དེ་འདི་ན་གསུངས་པ་ནང་བཞིན་རེད། ད་རེས་བདག་གིས་དལ་འབྱོར་གྱི་མི་ལུས། རང་གཞན་ཐམས་ཅད་ཀྱི་བདེ་སྐྱིད་དོན་བདེ་བླག་ཏུ་སྒྲུབ་ནུས་པ། ཡིད་བཞིན་གྱི་ནོར་བུ་ལས་ལྷག་ཅིང་ལྷག་པ་འདི་ཉིད། ད་དེ་ག་ཚོད་ད་གིན་ང་ཚོ་ཞུས་པ་ནང་བཞིན་རེད། བདག་གིས་ད་རེས་ད་ཚེ་འདི་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ རང་གི་འདི་ཕྱི་དོན་སྒྲུབ་ན་ཡང་སྒྲུབ་ཐུབ་པ། གཞན་སེམས་ཅན་ཐམས་ཅད་ཀྱི་འདི་ཕྱི་དོན་སྒྲུབ་ན་ཡང་བདེ་བླག་ཏུ་སྒྲུབ་ཐུབ་པ། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཞིག་ངས་རྙེད་ཡོད་རེད། ཐོབ་ཡོད་རེད། དུད་འགྲོ་ལ་སོགས་པའི་ངན་སོང་དེ་ཚོ་ཕར་བཞག་མི་ཡི་ལུས་ཕལ་པ་ཙམ། དུད་འགྲོ་སྐྱེ་བ་ཚོ་ཕར་བཞག་མི་ཡི་ལུས་རྙེད་པ་ཕལ་ཆེ་བ། ད་འདི་དངོས་ཡོད་གནས་སྟངས་རེད་པ། མི་ཡི་ལུས་རྙེད་པ་ཕལ་ཆེ་བ་འདི་དག་ཀྱང་ཚེ་འདི་འབའ་ཞིག་གི་བདེ་སྐྱིད་ཀྱི་ཐབས་ཁོ་ན་བསམ་ནས་སྡིག་པ་དང་སྤྱོད་ལམ་ལུང་མ་བསྟན་གྱི་ངང་དུ་མི་ཚེ་ཟད་པ། ད་མང་ཆེ་བ་སྡིག་པ་ནང་ཟད་པ་རེད། ལུང་མ་བསྟན་གྱི་ངང་དུ་མི་ཚེ་ཟད་པ་ཡིན་ནའི་ཨའོ་ཙི་རེད་པ། ད་ལུང་མ་བསྟན་གྱི་ནང་དུ་མི་ཚེ་ཟད་ཁག་པོ་རེད། མི་ལུས་རྙེད་པ་ཕལ་ཆེ་བས་གསུང་ཡ་དེ་དངོས་ཡོད་གནས་སྟངས་རེད། ཁོ་སྟབས་བདེ་པོ་བྱས་ནས་གྲངས་ཀ་བརྒྱབ་པ་ཡིན་ན། སའི་གོ་ལ་འདིའི་ཐོག་ལ་མི་དུང་ཕྱུར་70་ཡས་མས་ད་ལྟ་ཡོད་རེད་ཟེར་བ་རེད། ད་མི་དུང་ཕྱུར་70་དེའི་ནང་ལ་སངས་རྒྱས་ཀྱི་ཆོས་ཤེས་མཁན། སངས་རྒྱས་ཀྱི་ཆོས་ཀྱི་སྒྲ་གོ་ནས་སངས་རྒྱས་ཆོས་ལ་ཞུགས་མཁན་ག་ཚོད་ཡོད་རེད། དུང་ཕྱུར་70་ནང་ནས་མར་བཙལ་དགོས་བྱུང་ན་ད་ཉུང་ཉུང་ཞིག་མ་གཏོགས་རག་གི་མ་རེད། ད་བསྟན་པའི་རྗེས་སུ་ཞུགས་པའི་མིང་ཙམ་ཡོད་པ་ཡིན་ན་ཡང་། ཆོས་ཀྱི་གནད་འགག་ཤེས་མཁན་དང་བླ་མའི་རྣལ་འབྱོར་སྒོམ་ནུས་མཁན་ག་ཚོད་ཡོད་རེད། ང་རང་ཚོ་ཚོགས་ཁང་འདིའི་ནང་ལ་ཡོད་པའི་གསན་པ་པོ་ཚང་མ་ནང་ལ་ཞུ་དག་བཏང་གི་ཡིན་ན། ཚེ་འདིའི་བདེ་སྐྱིད་ལ་མ་བསམ་པ་བྱས་ནས། ཕྱི་མ་ཕན་ཆད་ཀྱི་དོན་ཁོ་ན་ལ་བསམ་མཁན་ག་ཚོད་ཡོད་རེད། རང་གིས་རང་ལ་བལྟས་པ་ཡིན་ན་ད་ཤེས་ཡག་རེད་ཅེས་པ། བྱས་ཙང་དེ་འདྲས་བྱས་ནས་མང་ཆེ་བ་སྡིག་པ་ལ་བྱེད་སྤྱོད་ལམ། དེ་ནས་སྡིག་པ་མ་བྱུང་བ་ཡིན་ན་ལུང་མ་བསྟན་ངང་ལ་ཡ་མི་ཚེ་ཟད་ནས། ཨ་ནི་ཤི་བའི་རྗེས་ལ་ངན་སོང་མུ་མཐའ་མེད་པ་སྐྱེ་དགོས་པ། དེ་ཚོ་དང་འདྲ་བོ། འདི་རྣམས་དང་འདྲ་བར་བདག་ཀྱང་ཚེ་འདིའི་བདེ་ཐབས་ཁོ་ན་བསམ་ན། དུད་འགྲོར་སྐྱེས་པ་དེ་ཁྱད་པར་མི་འདུག་ད་རང་ཞོགས་ཀས་ཞུས་པ་ནང་བཞིན་རེད། ཚེ་འདིའི་བདེ་ཐབས་ཁོ་ན་བསམ་ནས་བསྡད་པ་ཡིན་ན། རྐང་ལག་བཞི་ས་ལ་བཙུགས་མ་བཙུགས་ཀྱི་ཁྱད་པར་ཅིག་མ་གཏོགས་པས། དོན་དུ་ད་ལས་ཀ་བྱེད་སྟངས་དེ་དུད་འགྲོ་བྱེད་པ་མ་བྱུང་བ་རེད་པ། བྱེད་པ་མི་འདུག་པས། ལྟོ་གྲོད་ཁོག་གང་། ཉལ་ས་ཅིག་བཙལ་ཡ། ཕྲུ་གུ་སྐྱེ་ཡ། ཕྲུ་གུ་གསོ་སྐྱོང་བྱེད་ཡ་དེ་ཚོ་ཁྱི་དང་ཞི་མི། ར་དང་ཕག་པ་ཚོས་བྱེད་བསྡད་དགོས་རེད་པ། དེ་འདྲ་ཞིག་བྱས་ནས་མི་ཚེ་རྫོགས་པ་ཡིན་ན། ཨ་ནི་དངོས་གནས་དུད་འགྲོ་དང་ཕྱུགས་དང་བྱེ་བྲག་མ་མཆིས་པ་ཆགས་རེད་པ། དེ་འདྲ་བྱེད་པ་མི་འདུག་པས། རྟེན་འདི་ཆུད་མ་ཟོས་པར། དལ་བའི་རྟེན་བཟང་པོ་འདི་ཆུད་ཟོས་ལ་མ་བཏང་བྱས་ནས། ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་ངེས་ཤིང་གི་དམ་པའི་ཆོས་སྙིང་པོ་ལོན་པ་ཅིག་ངེས་པར་བྱ་དགོས་ཀྱི་འདུག་བསམ་པའི་ཀུན་སློང་བཅོས། ཆོས་བྱ་ཡ་དེ་སང་བྱ་གནངས་བྱ་གི་ངང་ལ་མ་བཞག་པ་བྱས་ནས། སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་ཟེར་བྱས་ཏེ་མ་བཞག་པ་བྱས། འདུག་སེ་བཞག་པ་ཡིན་ན་ཆོས་བྱ་ཡ་དུས་ཚོད་ཧ་ལམ་ད་སླེབས་ཀྱི་མ་རེད། ཆོས་བྱེད་ཀྱི་སང་ཉིན་མ་སླེབས་གོང་། ཕྱི་དུས་ཀྱི་དེ་རིང་སླེབས་ཉེན་ཡོད་གསུངས་པ་དེ་དངོས་ཡོད་གནས་སྟངས་རེད། མང་ཆེ་བ་ཅིག་འདིར་ཆགས་བསྡད་ཡོད་རེད། འདི་ལས་པ་ཡིན་ན་ལུས་སྲོག་ལ་ཡིད་བརྟན་གང་ཡང་མེད་པས། དེ་རིང་ཡང་མི་འཆི་བའི་ངེས་པ་ཅི་ཡོད། དངོས་ཡོད་གནས་སྟངས་རེད་པ། མི་སུ་གང་ཅིག་གིས་ང་དེ་རིང་ཤི་གི་མ་རེད་ཟེར་ནས། བརྒྱ་ཐམ་པ་ངེས་པ་རྙེད་པ་ཞིག་ལབ་ཐུབ་ཡ་དཀོན་པོ་རེད། ལྷག་པར་དུ་དེ་རིང་སང་ཉིན་དུས་རབས་24་འདིའི་ནང་ལ་ཡ། གློ་བུར་གློ་བུར་དུ་འདས་གྲོངས་འགྲོ་ཡ་དེ་སྔོན་མ་ལས་ཤ་མང་རུ་ཕྱིན་ཡོད་རེད། སྙིང་རྩ་འགག་ནས་ཤི་བ་རེད་ཟེར་ཡག་གི་བཟོ་འདྲ་བོ། ཀླད་རྩ་རལ་ནས་ཤི་རེད་ཟེར་ཡག་གི་བཟོ་འདྲ་བོ་དེ་འདྲའི་དཔེ་བདེ་པོ། འགྲོ་འགྲོ་བདེ་བདེ་དེ་འདྲའི་གློ་བུར་གློ་བུར་ལ་ཤི་བ། ལོ་ཆེ་ཆུང་གི་ཁྱད་པར་མེད་པ། གཟུགས་པོ་ཐང་ལྷོད་ཀྱི་ཁྱད་པར་མེད་པ། འོ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་ལུས་སྲོག་ལ་ཡིད་བརྟན་གང་ཡང་མེད་པས། དེ་རིང་རང་མི་འཆི་བའི་ངེས་པ་ཅི་ཡོད། གལ་ཏེ་དེ་རིང་ལྟ་བུ་ཤི་ན། ག་རེ་ཆགས་སོང་། སྔོན་སེམས་ལ་བརྟན་པ་མ་ཐུབ་པས་སྡིག་པ་དེ་ཙམ་བསགས། ད་ལྟ་ཕན་ཆད་ལ་སྔོན་ལ་ཡ་རང་གི་སེམས་ལ་བརྟན་པ་མ་ཐུབ་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་ཤ་སྟག་གི་དབང་བཏང་བསྡད་པ་ཡིན་ཙང་། ད་ང་ཚོ་ཕལ་ཆེར་བྱེད་རྒྱུ་སྡིག་པ་དང་། བསམ་རྒྱུ་ཉུང་ངུ་ལས་མེད་པ་གསུངས་པ་ནང་བཞིན་ཆགས་བསྡད་ཡོད་རེད། ཉིན་ཞག་ཕྲུགས་གཅིག་གི་བྱ་བ་མང་ཆེ་བ་ཅིག་ཞུ་དག་བཏང་པ་ཡིན་ན། སྡིག་པ་མི་དགེ་བ་ཤ་སྟག་ཆགས་བསྡད་ཡོད་རེད། དགེ་བ་བློ་བདེ་ངན་པ་གང་ཡང་བསགས་པ་མི་དྲན་འདུག་པས། དགེ་བ་བློ་བདེ་ངན་པ་ཟེར་དུས་སྐབས་ལ་ད་ངེས་གཏན་རྙེད་པ་ཅིག་ངས་དགེ་བ་འདི་འདྲ་ཅིག་སྦྱོར་དངོས་རྗེས་གསུམ་ཚང་བ། དངོས་གནས་དྲང་གནས་ད་གཏན་གྱི་འདུན་མ་འགྲུབ་པ་ཅིག་ཡོད་བསམ་པའི་བློ་བདེ་ངན་པའི་བློ་ལ་ཡང་གདེང་ཚོད་རྙེད་ཐུབ་ཡག་གི་བདེ་པོ་ཡོང་ཡག་གི་དགེ་བ་ག་རེ་བསགས་འདུག་ཞུ་དག་བཏང་བ་ཡིན་ན་རག་ཡ་ཁག་པོ་ཞིག་ཆགས་ཡོད་རེད། མི་དྲན་འདུག་པས་བསམ་བཏང་དུས་དྲན་གྱི་མི་འདུག་ཅི་རང་དྲག་ད་ག་རེ་བྱས་པ་དྲག་གི་རེད། ཤི་བའི་འོག་ཏུ་ངན་སོང་ལོག་པའི་གནས་ཁོ་ནར་འགྲོ་བ་ལས་མ་འདས་འདུག་ད་ད་ལྟར་གྱི་ཤི་བ་ཡིན་ན་རང་གི་ལས་བསགས་སྟངས་བལྟས་པ་ཡིན་ན་ངན་སོང་ངན་འགྲོ་ལོག་པ་ན་ལོག་པར་ལྟུང་བའི་གནས་ལ་ཡ་འགྲོ་ཡ་མ་གཏོགས་གཞན་དག་འགྲོ་ས་མི་འདུག་བསམ་གི་རེད། ད་རང་གིས་རང་སྡུག་ཏུ་མ་བཅུག་པར་ད་སོ་སོ་སོའི་མགོ་སྐོར་མ་བཏང་བ་བྱས་རང་སྡུག་རང་གིས་མ་ཉོས་པ་བྱས་ནས། ད་ལྟ་ཤི་བ་ཡིན་ན་ཡང་མི་འགྱོད་པའི་ཆོས་ཤིག་དེ་རིང་རང་ནས་བྱ་དགོས། ད་ལྟ་ཤི་བ་ཡིན་ནའི་ད་འགྱོད་པ་མེད་པ་ཅིག་རབ་ཤི་བ་ལ་བྲོད་པ། འབྲིང་ཤི་བ་ལ་མི་འཚེར་བ། ཐ་མ་ཤི་བ་ལ་མི་འགྱོད་པ། ད་ཤི་བ་ལ་མི་འགྱོད་པ་དེ་མི་ཐ་མ་རབ་དེ་རེད། ད་ཨ་བུ་རབ་ཅིག་བྱས་ནས་མཇལ་སྙིང་འདོད་པ་ཡིན་ན། ཤི་བའི་སྐབས་ལ་ཡང་བུ་ཕ་ཁྱིམ་དུ་འགྲོ་བ་ལྟ་བུ། ཀླུང་སྟོད་བླ་མ་རིན་པོ་ཆེ་དགུང་ལོ་80། ཨ་ནི་སྐུ་གཟུགས་དེ་གི་ཁོག་པ་རབ་ཅིག་སྐུ་གཟུགས་ཞེ་དྲག་ཨ་ནི་ཧ་ཅང་དགུང་ལོ་བགྲེས་པོ་ཡིན་ཙང་། སྐུའི་གནས་བབ་དེ་ཚོ་ཡག་པོ་མེད་པ་འདྲ་ཡིན་ཡོད་ས་རེད་པ། ད་ད་རང་རྒན་གོག་ཡར་ལངས་མི་སྡོད་དཀའ་བའི་ཁོག་པོ་གཅིག་དོ་དགོང་ལྷ་ཡི་བུ་པའི་དར་མ་གཅིག་ལ་ཡ་ཅི་འགྲོ་གི་རེད་གསུངས་ནས་གསུངས་པའི་བཟོ་འདྲ་རེད། ཀླུང་སྟོད་བླ་མ་རིན་པོ་ཆེ་སྐུ་སྐྱེ་རྗེས་མ་དེ་ཤམ་བྷ་ལའི་རིགས་ལྡན་གྱི་རྒྱལ་རིགས་སུ་འཁྲུངས་པ་བྱས་འོ་འདུག་སེ་རེད་དོ། དེ་སུ་ར། མི་འགྱོད་པའི་ཆོས་ཤིག་དེ་རིང་རང་ནས་བྱ་དགོས་ད་ཐག་བཅད། ད་འདི་ག་འདྲས་བྱས་འདུག་གསུངས་དྲིས་པ་ཡིན་ན། རྗེ་བཙུན་ཙོང་ཁ་པ་ཆེན་པོ་རིགས་གསུམ་གྱི་བདག་ཉིད་དུ་གསོལ་བ་འདེབས་པ། རིགས་གསུམ་གྱི་བདག་ཉིད་ཟེར་ཡ་དེ། འཇམ་དཔལ་དབྱངས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། དེ་ནས་ཡང་ང་ཚོ་ནམ་རྒྱུན་བོད་པའི་རྒྱུན་ལྡན་གྱི་ངག་རྒྱུན་ལ་ཡང་རིགས་གསུམ་མགོན་པོ་ཟེར་ལབ་ཀྱི་རེད་པ། དེ་གསུམ་གཅིག་ཏུ་འདུས་པའི་ངོ་བོ་དེ་ལ་ཡང་རིགས་གསུམ་སྤྱི་འདུས་ཟེར་ལབ་ཀྱི་རེད། སངས་རྒྱས་ཐམས་ཅད་ཀྱི་མཁྱེན་རབ། སངས་རྒྱས་ཐམས་ཅད་ཀྱི་བརྩེ་བ། སངས་རྒྱས་ཐམས་ཅད་ཀྱི་ནུས་པ། འོ་ད་གཅིག་ཏུ་འདུས་པ་དེ་ལ་ཡང་། མཁྱེན་པ་གཅིག་ཏུ་འདུས་པའི་ངོ་བོ་འཇམ་དཔལ་དབྱངས། སངས་རྒྱས་ཐམས་ཅད་ཀྱི་བརྩེ་བ་གཅིག་ཏུ་འདུས་པའི་ངོ་བོ་སྤྱན་རས་གཟིགས། སངས་རྒྱས་ཐམས་ཅད་ཀྱི་ནུས་པ་གཅིག་ཏུ་འདུས་པའི་ངོ་བོ་ཞི་ལྷག་གི་རྣམ་པ་ཅན་དུ་ཤར་བ་དེ་ལ་ཡང་ཕྱག་ན་རྡོ་རྗེ་ཟེར་འདུག་སེ་ལབ་དགོས་པ་རེད། དེ་ཡིས་ཨ་ནི་ལམ་གྱི་རྩ་བ་རབ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་དེ་ཉམས་སུ་ལེན་པ་ལ་འབད་པར་བྱའོ་སྙམ་པའི་ཀུན་སློང་དུང་དུང་བ་ཞིག་བྱས། ད་དེ་ཡང་བདག་གི་འཁོས་ཀ་འདི་ལ་གཅིག་འཁོར་བ་ཁྱད་པར་ངན་སོང་གི་སྡུག་བསྔལ་ལས་ཐར་བ་ཞིག་ནུས་པ་མ་མཆིས། བདག་དང་ཉམ་ཐག་པའི་སེམས་ཅན་ཐམས་ཅད་གནས་སྐབས་ཐམས་ཅད་དུ་སྐྱོབ་ནུས་པའི་ཡུལ་ཁྱད་པར་ཅན་ཞིག་ལ་བརྟེན་དགོས་པར་འདུག་ད་ད་ལྟ་ང་རའི་འཁོས་ཀ་ལ་བལྟས་པ་ཡིན་ན། སྤྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་ལས་ཐར་བ་ཅིག་ང་རས་བྱེད་ཐུབ་ས་རེད་པས་ཟེར་ན། དེ་འདྲ་གི་ནུས་པ་མི་འདུག་ད་ག་ནང་བཞིན་ང་དང་ཉམ་ཐག་པའི་སེམས་ཅན་ཐམས་ཅད་གནས་སྐབས་ཐམས་ཅད་དུ་སྐྱོབ་ནུས་པའི་ཡུལ་ཁྱད་པར་ཅན་ཅིག་ལ་ཡ་སྐྱབས་གནས་ཅིག་ལ་ངེས་པར་བརྟེན་དགོས་འདུག་ད་དེ་ནི་སྐྱབས་ཡུལ་གསལ་འདེབས་པ་དེ་ནི་མ་གསུང་དགོས་རེད། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་དུ་འཁོད་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུ་དང་འབྲེལ་ངེས་བྱ་བ་ཟེར་ཡག་གི་སྦྱོར་བའི་ཆོས་དེ་ད་ལྟ་འདི་སྐྱབས་འགྲོ་སེམས་བསྐྱེད་བྱེད་ཡག་གི་དེ་གསུང་དགོས་རེད། ཡུལ་ཁྱད་པར་ཅན་ཞིག་བསྟེན་དགོས་པ་འདུག་དེ་ཡང་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མགོན་པོ། ཐུགས་རྗེ་ལ་ཉེ་རིང་མེད་པ། ཤེས་བྱ་ཐམས་ཅད་གཟིགས་པ། དེ་འདྲ་ཡིན་ཙང་ བདག་ནམ་ཡང་མི་བསླུ་བར་སྐྱོབ་ནུས་པ་ཡིན་པས། ད་སངས་རྒྱས་ལ་སྐྱབས་སྟོན་པ་པོའི་ངོ་བོ་ལ་མཐོང་ནས་སྐྱབས་གནས་སུ་མོས་པར་ཞུ། ད་ག་ནང་བཞིན་བདག་དང་གཞན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བར་བྱེད་པའི་ཐབས་དངོས་ནི་དམ་པའི་ཆོས་ཁོ་ནར་འདུག། ཆོས་སྟོན་པ་པོ་དེ་སངས་རྒྱས་རེད་དེ། འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་རྩ་བའི་གཉེན་པོ་བྱས་ནས། དེ་སྤོང་བྱེད་ཀྱི་གཉེན་པོ་དེ་ཆོས་དཀོན་མཆོག་དེ་རེད། ལམ་གྱི་བདེན་པའི་ཉོན་མོངས་ཀྱི་གཉེན་པོ་བྱས། ཨ་ནི་འགོག་པའི་བདེན་པའི་དེ་གྲོལ་བའི་གྲོལ་བ་ཐོབ་པ་བྱས་འདུག་ཟེར་བ། བྱས་ཙང་ཨ་ནི་དེ་ལྟ་བུའི་ཆོས་ཁོ་ནར་འདུས་པས་དེ་ལ་ཡང་སྐྱབས་དངོས་སུ་བསྟན་པ་དང་། སངས་རྒྱས་ལ་སྐྱབས་གནས་དང་སྟོན་པ། སྟོན་པ་ལ་ཞུ་ཡ་བྱས། ཆོས་ལ་སྐྱབས་དངོས་སུ་འཛིན་ཡ་བྱས། ཆོས་དེ་སྒྲུབ་པའི་གྲོགས་མི་བསླུ་བ་དགེ་འདུན་ཡིན་པས། དེ་ལ་ཡང་ལམ་སྒྲུབ་པའི་ཟླ་གྲོགས་སུ། ད་དགེ་འདུན་ལམ་སྒྲུབ་པའི་ཟླ་གྲོགས། ད་དགེ་འདུན་ནང་ལ་ལམ་ཞུགས་དང་ལམ་མ་ཞུགས། འཕགས་པ་དང་སོ་སྐྱེ་ཅི་རིགས་ཡོང་ཆོག་རེད། འཕགས་པའི་གང་ཟག་གཅིག་ལ་ཡང་དགེ་འདུན་ཞུ་བ་རེད། ད་སོ་སྐྱེ་ཡིན་ན། རབ་བྱུང་གི་སྡོམ་ལྡན་བཞི་གྲྭ་ཡན་ཆད་ལ་དགེ་འདུན་ཟེར། འོ་བྱས་ཏེ་སྐྱབས་སྒྲུབ་པའི་ཟླ་གྲོགས་མི་བསླུ་བ་ཡིན་པས་སྐྱབས་ལམ་སྒྲུབ་པའི་ཟླ་གྲོགས་སུ་ཞུས་ནས། བདག་གིས་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་དཀོན་མཆོག་གསུམ་ལ་བསྟེན་པར་བྱའོ་སྙམ་པའི་ད་ཀུན་སློང་ཅིག་བྱས། ད་དེའི་རྗེས་ལ་སྐྱབས་ཡུལ་གསལ་བཏབ་པ་དེ་རེད། སྐྱབས་ཡུལ་གསལ་བཏབ་པ་ཚོ་ད་སྦྱོར་ཆོས་དང་གཅིག་པ་རེད་ཅི་རེད། ད་འདི་ནང་ལ་སྐྱབས་ཡུལ་གསལ་བཏབ་སྟངས་འདི། སྐྱབས་ཡུལ་མང་པོ་མེད་པ་དང་། སེང་གེའི་ཁྲི་ལ་སོགས་དེ་འདྲ་མེད་པ་བྱས། རང་གི་མདུན་ལ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བའི་ལྟེ་བར། དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པའི་ཆོས་རྗེ་ཙོང་ཁ་པ་ཆེན་པོ། པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བ། པདྨའི་འདབ་མ་གྲོལ་བའི་མེ་ཏོག་ཡངས་ཤིང་རྒྱ་ཆེ་བ་གཅིག་གི་སྟེང་ལ་ཡབ་སྲས་གསུམ་གསལ་བཏབ་ན་འགྲིག་གི་རེད། ཡང་པདྨའི་སྡོང་པོ་ཆེན་པོ་གཅིག་ལ་ཡང་པདྨའི་མེ་ཏོག་གསུམ་དུ་ཁ་ཕྱེ་བ་བྱས་ནས། ཡབ་སྲས་གསུམ་པོ་དེ་སོ་སོ་སོ་ལ་ཡང་པདྨ་རེ་རེ་སྟེང་དུ་བཞུགས་ནས་འགྲིག་པ་རེད། པདྨའི་ལྟེ་བ་ལ་ཡང་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ། ཆོས་འདིའི་ཟབ་ཁྲིད་གང་ནས་ཐོབ་པའི་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ། ད་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ་ང་ཚོ་སྐུ་གཟུགས་དང་སྐུ་འདྲ་ཚོ་མཇལ་བསྡད་པ་ནང་བཞིན་དེ་རེད། ཆོས་གོས་རྣམ་གསུམ་གསོལ་བ། དབུ་ལ་པད་ཞྭ་ཡོད་པ། ཞབས་སྐྱིལ་ཀྲུང་། ཕྱག་གཉིས་ཀྱིས་ཆོས་འཆད་ཕྱག་རྒྱ། དེ་ལ་ཡང་ནི། ཨུཏྤ་ལ་ཟིན་པའི་སྙན་གྱི་ཐད་ཀར་ཁ་ཕྱེ་བའི་སྟེང་དུ་གླེགས་བམ་དང་རལ་གྲི་ཡོད་པ་ཅིག་ད། ཙོང་ཁ་པའི་སྐུ་མཇལ་མ་མྱོང་ནི་ད་ཕལ་ཆེར་ཡོད་མདོག་ཁ་མ་རེད་པ། དེ་ནང་བཞིན་སྒོམ་རྒྱུ་རེད། གཡས་གཡོན་དུ་གཡས་ལ་ཡ་རྒྱལ་ཚབ་དར་མ་རིན་ཆེན། གཡོན་དུ་མཁས་གྲུབ་དགེ་ལེགས་དཔལ་བཟང་། གཡས་གཡོན་དུ་སྲས་ཀྱི་ཐུ་བོ་གཉིས། དེའི་མཐའ་འཁོར་དུ་དངོས་བརྒྱུད་ཀྱི་བླ་མ། དངོས་བརྒྱུད་ཀྱི་བླ་མ་ཟེར་དུས་ཀ་རང་གི་ཆུང་འདྲིས་སྔོན་དུ་གི་བླ་མ་དང་། ད་བརྒྱུད་པའི་བླ་མ་ལ་ཡ། སོ་སོའི་བློ་ཡི་ནུས་པ་དང་བསྟུན་ནས། བརྒྱུད་པ་གསུམ་ཀའི་བླ་མ་ཆ་ཚང་གསལ་བཏབ་ནས་འགྲིག་གི་རེད། ཡང་བརྒྱུད་པ་གཉིས་ཀྱི་བླ་མ། ཟབ་མོ་ལྟ་བརྒྱུད་དང་། ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་གཉིས་བྱས་ནས་འགྲིག་གི་རེད། ཡང་། བྱིན་རླབས་ཉེ་བརྒྱུད་ཀྱི་བླ་མ། འཇམ་པའི་དབྱངས། དཔའ་བོ་རྡོ་རྗེ། ཨ་ནི་ཙོང་ཁ་པ། འོ་འདུག་སེ་ནི་མ་བྱས་པ་ཡིན་ན་འགྲིག་གི་རེད། གང་ལྟར་ད་དངོས་བརྒྱུད་ཀྱི་བླ་མ་གང་གསལ་བཏབ་འདུག་པ་བྱས། དེའི་མཐའ་ལ་ཡ། གལ་སྲིད་སྦྱོར་ཆོས་སྐབས་ལ་ཞུས་པ་ནང་བཞིན། བྱང་ཆུབ་སེམས་དཔའ། བླ་མ་ཡི་དམ་སངས་རྒྱས་བྱང་སེམས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཐམས་ཅད་ཀྱིས་བསྐོར་བ་མངོན་སུམ་ལྟ་བུ་གསལ་ལམ་མེ་བཞུགས་ཡོད་སྙམ་སྟེ་གསལ་བཏབ། སྐྱབས་ཡུལ་དེ་རྣམས་ཀྱི་སྐུ་གསུང་ཐུགས་ཕྲིན་ལས་བཅས་པའི་ ཨ་ནི་ཡོན་ཏན་དེ་ཚོ་དྲན་ནས་དད་པ་སྦྱངས། དེ་ལམ་གྱི་རིམ་པ་ལ་སོགས་པ་དེ་ཚོ་ནང་མཇལ་བ་ཡོད་རེད་བ། སྐྱབས་ཡུལ་དེ་རྣམས་ཀྱི་ད་སྐྱབས་ཡུལ་དེ་ཚང་མ་ལོ། རྣམ་པ་མི་འདྲ་བ་སུ་བྱས་པ་མ་གཏོགས། དོན་ལ་སངས་རྒྱས་རྒྱུད་གཅིག་པ་འོ་སངས་རྒྱས་ཡིན་པ་དང་། རང་གི་བླ་མའི་ངོ་བོ་ཡིན་པ་འོ་དེ་འདྲ་ཡིན་དུས་སྐབས་ལ་སྐུ་ཡི་ཡོན་ཏན་མཚན་དང་དཔེ་བྱད་ལ་སོགས་པ་དང་། གསུང་གི་ཡོན་ཏན་གསུང་ཡན་ལག་60་ལ་སོགས་པ། ཐུགས་ཀྱི་ཡོན་ཏན་མཁྱེན་བརྩེ་ནུས་གསུམ། ཕྲིན་ལས་བཅས་པ། ཟབ་མོའི་ཡེ་ཤེས་སྡེ་ཚན་20་ལ་སོགས་པ། འོ། དེ་ཚོ་དྲན་པའི་སྒོ་ནས་དད་པ་བསྐྱེད། དད་པ་དང་གུས་པ་ཤུགས་དྲག་པོ་བསྐྱེད། རང་ཉིད་འཁོར་བ་སྤྱི་དང་བྱེ་བྲག་གི་ངན་སོང་བསམ་ནས། ངན་སོང་དེ་ངན་སོང་དང་འཁོར་བའི་སྡུག་བསྔལ་དེ་དག་ལ་འཇིགས་སྐྲག་གི་བློ། ད་མདུན་ལ་གསལ་བཏབ་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ལ་སོགས་པའི་སྐྱབས་ཡུལ་དེ་ཚོ་ལ་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པའི་སྒོ་ནས། ད་དེ་དངོས་ཡོད་གནས་སྟངས་རེད། ནུས་པ་ཡོད་རེད། སྐྱབས་ཡུལ་གསལ་བཏབ་པའི་སྐབས་ལ་ཡང་། སྐྱབས་ཡུལ་སོ་སོའི་ཐུགས་རྒྱུད་ཀྱི་ལུང་རྟོགས་ཀྱི་ཡོན་ཏན་དེ་གསལ་བཏབ་དགོས་པ་རེད། རང་གི་འབྲས་དུས་ཀྱི་འབྲས་ཆབ་དེ་ཚོ་གསལ་བཏབ་དགོས་པ་རེད། ད་དེ་ཡིས་ད་དངོས་སུ་སྐྱོབ་པའི་དེ་སྐྱོབ་དེ་རེད་པ། ནུས་པ་ཡོད་པ་ཡིད་ཆེས་པའི་སྒོ་ནས་འདི་ཕྱི་བར་དོའི་གནས་སྐབས་གང་དུ། ཚེ་འདི་སྐྱེ་བ་ཕྱི་མ་བར་དོའི་གནས་སྐབས་གང་དུ་མཐོ་དམན་ཅིར་གྱུར་ཡང་། ཡག་ཉེས་མཐོ་དམན་ག་འདྲས་གྱུར་པ་ཡིན་ནའི། མདུན་ལ་གསལ་བཏབ་པའི་བླ་མ་དཀོན་མཆོག་ཁྱེད་རང་ཚོས་མཁྱེན་སྙམ་པའི་བློ་ལན་གཅིག་འཁེལ་བས། ད་ང་ཚོ་བོད་པའི་གཏམ་དཔེ་ལ་ཡ། བློ་ཕྱེད་ཀ་བཀལ་ནས་ཕྱེད་ཀ་གང་ཚང་བཀལ་ནས་གང་ཚང་ཟེར་བ་སོ་རུ་ཆོག་འཇིག་རྟེན་པའི་ལྷ་ཕན་ངན་ཚོས་གཏམ་དེ་ལབ་གི་རེད། དེ་འདྲ་མ་ཡིན་པ་བློ་ལན་གཅིག་འཁེལ་བས། ད་གང་བྱེད། ངན་སོང་ལ་ལྟུང་བྱ་རུང་བདེ་འགྲོ་ལ་ལྟུང་བྱ་རུང་ལམ་གྱི་རྣམ་རྟོག་ཅི་བྱ་རུང་ཨོ་ད། མ་བྱེད་རུང་གར་བྱེད་ན་མ་བྱེད་ན། སྐྱབས་ཡུལ་ཚོ་རང་གིས་མཁྱེན་སྙམ་པའི་བློ་ལན་གཅིག་གིས་བསམ་པ་བྱས། ད་དེའི་སྐྱབས་ཡུལ་བྱས། ད་སྐྱབས་སུ་འགྲོ་བ་པོ་དེ། རང་ཉིད་གཅིག་པོ་མ་ཡིན་པ། རང་གི་མཐའ་འཁོར་ལ་ཡ། རིགས་དྲུག་གི་སེམས་ཅན་ཐམས་ཅད། མི་ཡི་རྣམ་པ་ཅན་དུ་མིའི་ཤ་ཚུགས་ཅན་དུ་བཀོད་ཡོད་སྙམ་པ་བྱས། ས་ཡི་དྲི་བ་ནང་བཞིན། མིག་རྒྱང་ག་པར་འགྲོ་སའི་བར་དུ་གྲངས་མེད་པ་ཅིག་ད་དེ་ཡང་རང་གི་གཡས་གཡོན་ལ་ཡ་ཚེ་འདིའི་ཕ་མ་དང་། ཨ་ནི་རང་དང་། སེམས་ཐག་ཉེ་བའི་མི་དེ་ཚོ་གཡས་གཡོན་ལ་བཀོད། དེ་མིན་པའི་མཁའ་སྤྱོད་སེམས་ཅན་ཐམས་ཅད་མིའི་གཟུགས་སུ་བྱས་ནས། སྐྱབས་ཡུལ་གྱི་མདུན་ལ་ཡ་སྐྱབས་འགྲོ་བྱེད་བཞིན་དུ་ཡོད་བསམ་པའི་དམིགས་པ་བྱེད། ཁོ་ཚོའི་རྒྱུད་ལ་ཡང་། ཁོ་ཚོས་ཡང་སྐྱབས་ཡུལ་དེ་མཇལ། མཇལ་བས་སྐྱབས་ཡུལ་མཐོང་བས་རང་དང་འདྲ་བར་ཡིད་ཆེས་ཤེས་ཀྱི་མོས་གུས་དང་འཇིགས་སྐྲག་གི་བློ་དྲག་པོ། ཨ་ནི་སྐྱབས་སུ་འགྲོ་གི་ཡོད་སྙམ་པ་བྱེད། སོ་སོའི་ཁ་ནས་སྐྱབས་འགྲོའི་ཚིག་བཏོན་པ་དང་མཉམ་དུ། རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་དེ་ཚོ་གིས་སྐྱབས་འགྲོའི་ཚིག་བཏོན་གྱི་ཡོད་སྙམ་པའི་མོས་པ་བྱེད་ཡ་བྱེད། ད་དེ་བྱས་ནས་ད་སྐྱབས་འགྲོའི་ཚིག་དེ་འདི་ནང་ན་མར་བྲིས་བཞག་པ་དེ་ག་རེ་ཡོད་རེད་ཟེར་ན། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། བདག་དང་ཞེས་པས་རང་ཉིད་བྱས། ད་དངོས་གནས་བྱས་པ་ཡིན་ན་བདག་ཞེས་པའི་ཚིག་ག་པ་ག་པ་ཡོང་ས་དེ་ལ་ཡ། བདག་གིས་སྦྱིན་སོགས་བགྱིས་པས་ཟེར། བདག་ནི་སྐྱབས་སུ་མཆི་ཟེར་དེ་ཚོའི་སྐབས་ལ། མིང་རྐྱང་བཏགས་ཡོད་ཙམ་གྱིས་བདག་སྐྱེ་བ་ཐོག་མ་མེད་པ་ནས་ཚེ་འདིའི་བར་དུ་ཡོང་མཁན། ཚེ་འདི་ནས་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱེ་བ་གཞན་པ་ཚོར་འགྲོ་མཁན། འོ་དེ་འདྲ་བའི་ང་ཙམ་གྱི་རྒྱུན་བརྗོད་རེད་བ། འོ་དེ་རེད། ད་ང་ཙམ་གྱི་རྒྱུན་ཟེར་ཡ་དེ་རྩོད་པ་རྩོད་པའི་སྐབས་ལ་བཞག་ཁག་པོ་རེད་ཞུ་བ་རེད། གང་ལྟར། མིང་རྐྱང་བཏགས་ཡོད་ཙམ་མ་ཡིན་པའི་ཡུལ་གྱི་ངོ་བོས་གྲུབ་པའི་བདག་ད་ལྟ་ང་ཚོས་བདེན་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་འཛིན་པའི་འཛིན་སྟངས་དང་མཐུན་པའི་ཞེན་ཡུལ་དེ་རིགས་པའི་དགག་བྱ་ཡིན་ཙང་ཡོད་མ་རེད། བྱས་ཙང་དེ་བཀག་པའི་ཆོས་ལ་ཡ། ཨ་ནི་ང་གཏན་མེད་དུ་མི་འགྲོ་བ། ལས་བསགས་མཁན་དང་འབྲས་བུ་མྱོང་མཁན། སྐྱེ་བ་སྔོན་མ་ནས་ཡོང་མཁན། སྐྱེ་བ་ཕྱི་མ་ནས་འགྲོ་མཁན། འོ་དེ་འདྲ་བའི་མིང་རྐྱང་བཏགས་ཡོད་ཀྱི་ང་དེ་ གནས་སྟངས་ཤེས་པ་བྱས་ནས་བདག་དང་ཟེར། ཨ་ནི་འགྲོ་བ་ནམ་མཁའི་མཐའ་དང་མཉམ་པ་ཡང་དེ་དང་མཚུངས་པ། མིང་རྐྱང་བཏགས་ཡོད་ཙམ་གྱི་འགྲོ་བ། འོ་དེ་བྱས་ཏེ། མཉམ་ད་ཚིག་འདི་ལབ་ཀྱི་ཡོད་བསམ་པ་ཅིག་དུས་འདི་ནས་བཟུང་སྟེ། ད་སྐྱབས་འགྲོའི་ཚིག་སྐྱོར་བའི་དུས་དེ་ནས་བཟུང་སྟེ། བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཞེས། རྫོགས་པའི་སངས་རྒྱས་བཅོམ་ལྡན་རྣམས་ལ་སྐྱབས་སུ་མཆིའོ་ཞེས། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ་ཞེས། འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས། ད་དེ་འདྲ་བའི་སྐྱབས་འགྲོ་བཞི་སྐོར་དེ་གྲངས་གསོག་བྱས་པའི་སྐབས་ལ་ཡིན་ན། སངས་རྒྱས། བླ་མ་སངས་རྒྱས་ཆོས་དགེ་འདུན་སོ་སོ་སོ་གྲངས་གསོག་བྱས་ན་དམིགས་རྣམ་སྐྱོང་བདེ་ཡ་ཡོད་རེད། ཨ་ནི་རྒྱུན་ལྡན་ཡིན་པ་ཡིན་ན་ཐེངས་གསུམ། སྐྱབས་འགྲོ་བཞི་སྐོར་ལན་གསུམ་ལ་སོགས་པ་བརྗོད་ཟེར། ད་ལན་གསུམ་དེ་ཉུང་མཐར་ལ་ཡ་བརྗོད་དགོས་ཡ་བྱས། དེ་ནས་ལན་གསུམ་ལས་མང་བརྗོད་པ་ཡིན་ན་ཡང་འགྲིག་པ་བྱས། ད་མང་བརྗོད་པ་ཡིན་ན་སྦྱོར་ཆོས་སྐབས་ནང་བཞིན་བྱས་ནས་ལོགས་ཀ་ལོགས་ཀ་བྱས་བྱས་པའི་སྐབས་ལ་ཡ། བླ་མ་ལ་སྐྱབས་སུ་མཆིའི་སྐབས་ལ། སྐྱབས་ཡུལ་ལ་གསལ་བཏབ་པའི་བླ་མ་འདི་ཚོའི་སྐུ་ལས་བདུད་རྩི་འབེབས་སྦྱང་བྱས། སངས་རྒྱས་ལ་སྐྱབས་སུ་མཆིའི་སྐབས་ལ་ཡ། སྐྱབས་ཡུལ་ལ་བསྐུལ་བའི་སངས་རྒྱས། ད་ག་ནང་བཞིན་ཆོས་ལ་སྐྱབས་སུ་མཆིའི་སྐབས་ལ། སྐྱབས་ཡུལ་རང་རང་གི་མདུན་ལ་ཡ་གདན་ཁྲི་ཕུན་སུམ་ཚོགས་པ་ལ། རང་རང་གིས་གསུངས་པའི་ལུང་གི་ཆོས་ད་ག་ཚང་བཤད་ཡིན་པ། པོ་ཏི་རྣམ་པར་ཡུལ་གྱི་རང་བཞིན་པོ་རྣམ་པར་ཡོད་པ། དེ་ཚོ་ལས་བདུད་རྩི་རྒྱུན་བབས་ནས། བདུད་རྩི་འབེབས་སྦྱང་བྱས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་པའི་སྐབས་ལ་ཡ། བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ལ་སོགས་པའི་དགེ་འདུན་གྱི་ཚོགས་དེ་ཚོ་ནས་བདུད་རྩི་འབེབས་སྦྱང་བྱས། རང་གཞན་སེམས་ཐམས་ཅད་སྤྱི་བོ་ནས་ཞུགས་པས་ཨ་ནི་གར་ཞུགས་པ་རེད། ཐོག་མེད་ནས་བསགས་པའི་སྡིག་སྒྲིབ་དེ་ཚོ་དག་སྡིག་སྒྲིབ་དང་། དམ་ཚིག་ཉམས་ཆག་དང་། ནད་དང་གདོན་དང་བར་ཆད་ལ་སོགས་ཐམས་ཅད་དག་ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར། བླ་མའི་རྣལ་འབྱོར་ལམ་བསྒོམ་པ་ལ་ཡང་སྣོད་དུ་རུང་བ་བྱས་སོང་སྙམ་པ་རེད་བ། སེམས་ཅན་ཐམས་ཅད་གཅིག་གྱུར་ལ་ཡང་སྡིག་པ་དག་སོང་བསམ་པ་རེད་བ། དེ་དམིགས་རྣམ་ཤུགས་ཆེན་པོ་གནང་དགོས་དེ་བདུད་རྩི་འབེབས་སྦྱང་དང་སྦྲགས་ནས་དམིགས་རྣམ་གནང་དགོས་དེ་གལ་ཆེན་པོ་རེད། འོ་དེ་ཡན་ཆད་ཀྱིས་སྐྱབས་ཡུལ་གསལ་བཏབ་ནས། དེ་ནས་སྐྱབས་འགྲོ་རྒྱུ་དང་འབྲེལ་ངེས་བྱ་བ་ཟེར་འདུག་སུ་རེད།